རྗེ་བཙུན་མི་ལ་རས་པ་དེ་ཨ་ནི་རས་ཆུང་པ་དང་མཉམ་དུ་འདུག་ཅེས་རྫུ་འཕྲུལ་འགྲན་པའི་ཟོལ་བྱས་བྱས། ཨ་ནི་རྗེ་བཙུན་མི་ལ་རས་པས་སེ་ར་གཅིག་ཕབ་འདུག་ཨ། སེ་ར་གཅིག་ཕབ་བྱས་ཨ་ནི་ཐང་སྟེང་ཐང་སྟེང་གཅིག་སྒང་ལ་ཤིང་སྡོང་འདྲ་པོ་དེ་འདྲ་ག་གས་མེད་པ། རྡོ་ཕ་བོང་འདྲ་པོ་དེ་འདྲ་ག་གས་མེད་པ། དེ་ཐང་གཅིག་ལ་རྗེ་བཙུན་མི་ལ་རས་པས་སེ་ར་གཅིག་ཕབ་འདུག་ཨ། དེ་སེ་ར་དེ་ཕབ་པའི་སྐབས་ལ་ཡ་ཨ་ནི་ད་སེ་རའི་མགོ་ན་གི་རེད། ཨམ་ཅོག་ན་གི་རེད། ད་སྡུག་བཏང་གི་རེད་པ། འོ་དེ་བྱས་ཏེ་ད་ངའི་བླ་མ་དེ་ག་པར་ཡོད་ན་ཟེར་ན། ཨ་ནི་རྗེ་བཙུན་མི་ལ་རས་པས་མགུར་གསུང་གི་ཡོད་ཡིན་པ་རེད། ཨ་ནི་མགུར་གསུང་དུས་དེ་ག་པར་ནས་གསུང་གི་འདུག་ཟེར་ན། གཡག་གི་རྭ་ཅོ་གཅིག་གི་ནང་ནས་གསུང་གི་ཡོད་ཡིན་པ་རེད། གཡག་གི་རྭ་ཅོ་གཅིག་གི་ནང་ནས་ཨ་ནི་རས་ཆུང་པ་གིས་འདུག་སེ་ཡར་མཇལ་དུས། གཡག་རྭ་ཆེ་རུ་མ་ཕྱིན། མི་ལ་རས་པ་ཆུང་རུ་མ་ཕྱིན། ཨ་ནི་གཡག་རྭའི་ནང་ལ་འཛུལ་བྱས་ཨ་ནི་ད་མགུར་དེ་གསུང་གི་ཡོད་ཡིན་པ་རེད། དེ་ནས་རྗེ་བཙུན་མི་ལ་རས་པས་འབོར་ཤོག་གསུངས་པ་རེད། བུ་ཕ་དང་འདྲ་ན་གཡག་རྭའི་ནང་ལ་ཤོག་ད་རྟོགས་པ་ང་དང་མཉམ་པ་ཅིག་ཡིན་ན་ཁྱོད་གཡག་རྭའི་ནང་ལ་ཤོག་ད། དེ་རས་ཆུང་པ་གིས་འཛུལ་ཐུབ་ཀྱི་མེད་ཡིན་པ་རེད། ཨོ་ད་ཁོང་ཟུང་འཇུག་གི་རྟོགས་པ་རྙེད་ནས། ཨོ་ད་གང་ལྟར་སྐུ་དང་ཐུགས་ངོ་བོ་དབྱེར་མེད་ཀྱི། སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཀྱི་ཡོན་ཏན་ཅིག་རྙེད་ཡོང་དུས། གཡག་རྭ་ཆུང་ཆུང་དེའི་ནང་ལ་རྗེ་བཙུན་མི་ལ་རས་པའི་སྐུ་གཟུགས་ཆ་ཚང་ཨ་ནི་ཆུང་རུ་འགྲོ་མི་དགོས་པ། ཆེ་རུ་འགྲོ་མི་དགོས་པ། ཨོ་དེ་འདྲ་ཅིག་ནང་ཚུད་ཐུབ་ཡ་ཅིག་གི། ཨོ་དེ་འདྲ་ཅིག་ཡོང་གི་ཡོད་ཡིན་པ་རེད། ད་དེ་ཚོ་ཨོ་ད་སངས་རྒྱས་ཀྱི་སྐུ་ཐུགས་ཟུང་འཇུག་གི་ཡོན་ཏན་ཐུན་མོང་མ་ཡིན་པ་ཅིག་གི་ཡོན་ཏན་ཅིག་གི་ཐོག་ནས་ཡོང་བ་ཡིན་པ་རེད། སྐྲ་ཙམ་ཁྱོན་ལ་དུས་གསུམ་མཚན་ཉིད་ཀྱིས་ཟེར་ནས་བཟང་སྤྱོད་སྨོན་ལམ་ནང་ལ་ཡོང་གི་འདུག་བ། ཨོ་སྐྲ་རྐང་གཅིག་གི་རྩེ་ལ་ཡ་སངས་རྒྱས་དུས་གསུམ་གྱི་སངས་རྒྱས་སྒང་ག་དེའི་ནང་སྒང་ལ་བཞུགས་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོང་གི་འདུག་ཨོ་དེ་ད་ལྟའི་དེ་གཡག་རྭའི་ནང་ལ་ཡ་རྗེ་བཙུན་མི་ལ་རས་པ་ཕེབས་པ་དང་གཅིག་པ་རེད། ད་ཁོ་གཡག་རྭའི་ནང་ལ་རྗེ་བཙུན་མི་ལ་རས་པ་ཕེབས་ཏེ་ཆོག་གི་རེད་དེ། ཁྱད་ཆོས་ཆེ་ཡ་དེ་གཡག་རྭ་ཆེ་རུ་མ་ཕྱིན། རྗེ་བཙུན་མི་ལ་རས་པ་སྐུ་ཆུང་རུ་མ་ཕྱིན་ཟེར་ཡ་དེ་ད་ང་ཚོའི་བློ་ཡུལ་ལས་འདས་པའི་བཟོ་ཅིག་རེད། ཨོ་འདུག་སེ་རེད། ཨོ་ད་དེ་ནང་བཞིན་ཅིག་སངས་རྒྱས་ཀྱི་ཟུང་འཇུག་སྐུ་ཟེར་མཁན་ཅིག་སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཟེར་མཁན་ཅིག་དེ་འདྲའི་ཅིག་གི་སྐུ་ཅིག་འགྲུབ་ཡ་ལ། མདོ་ལམ་རྐྱང་པའི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་བསྒོམ་པ་གཅིག་པོ་གིས་འགྲུབ་ཐབས་མེད་པ། བློ་གཅིག་ལ་ཐབས་ཤེས་གཉིས་ཀའི་གནད་ཚང་བའི་ཨ་ནི་ཟབ་གསལ་དབྱེར་མེད་ཟེར་མཁན་ཅིག་ཨོ་ཐབས་ཤེས་ངོ་བོ་དབྱེར་མེད་ཟེར་མཁན་གྱི་སྔགས་ལམ་གཅིག་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད་པ། ལྷག་དོན་ད་ལྟ་འདི་དེ་བྱ་རྒྱུད་རེད་དེ། ཨ་ནི་དངོས་གནས་དྲང་གནས་ཀྱི་མན་ངག་མཐར་ཐུག་པ་དེ་སྔགས་བླ་མེད་ཀྱི་ལམ་ནས་ཨ་ནི་ཟུང་འཇུག་ཟེར་ཡ་གི་དེ་ནས་ད་རྦད་དེ་ད་གསལ་པོ་བྱས་ནས་རྒྱུ་མཚན་གསུང་གི་ཡོད་བསྡད་པ་དེ་འདྲ་ཅིག་ཡིན་དུས། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་སྔགས་ལམ་ལ་བརྟེན་ནས་སངས་རྒྱས་པ་མ་གཏོགས་སྔགས་ལམ་ལ་མ་བརྟེན་པ་སངས་རྒྱས་པ་རྩ་ནས་མེད་པ་ཅིག་གི་ངེས་ཤེས་རྙེད་པའི་ཐོག་ནས་གསང་སྔགས་ལ་དད་པ་བརྟན་པོ་དགོས་ཀྱི་རེད་གསུང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ཆོས་འདི་རླབས་ཆེན་པོ་ཅིག་ལ་འགྲོ་དང་མི་འགྲོ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་ལོགས་དེ་གི་རྩིས་ཟིན་མ་ཟིན་ཅིག་སྒང་ལ་འགྲོ་གི་ཡོད་ཡིན་པ་རེད། ཨོ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཅིག་ཟིན་པ་བྱུང་བ་ཡིན་ན་པགས་རྡོག་རྡོག་ཅིག་ཁྱི་གཅིག་ལ་སྤྲད་པ་ཡིན་ན་ཡང་རྒྱལ་སྲས་ཀྱི་སྤྱོད་པ་ཟེར་དེར་འགྲོ་ཡ་ཡིན་པ་རེད། ཨོ་ད་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་དེ་འདྲ་བའི་དགེ་བ་དེ་མི་རྫོགས་ཡ་ཅིག་སྒང་ལ་འགྲོ་གི་ཡོད་ཡིན་པ་རེད། ཨོ་ད་བསམ་མནོ་བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཟིན་མེད་པ་ཡིན་ན། སྒོར་མོ་དུང་ཕྱུར་མང་པོའི་འགྲོ་སོང་བཏང་བྱས་ཅིག་བྱས་པ་ཡིན་ན་ཡང་ཡང་མིན་ན་ནི་མངོན་མཐོའི་རྒྱུ། ཡང་མིན་ན་ནི་ཐར་པ་ཙམ་གྱི་རྒྱུ། ཨོ་དེ་འདྲ་ཅིག་ལ་མ་གཏོགས་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་ཐུབ་ཡ་ཅིག་མེད་ཡིན་པ་རེད། དེ་འདྲ་ཡིན་དུས་ཕྱི་ཡི་དངོས་པོ་རྒྱ་ཆེ་ཆུང་དང་དེ་ཚོ་ལ་ལྟོས་པ་མ་ཡིན་པ། གཙོ་བོ་གཙོ་བོ་དགེ་བ་ཆེ་དང་ཆུང་ཟེར་མཁན་དེ་ནང་གི་བསམ་བློ་གཅིག་ལ་ལྟོས་ཀྱི་ཡོད་པ། བསམ་བློའི་ཁྱད་པར་ལ་ལྟོས་ཀྱི་ཡོད་པ། དེ་འདྲའི་ཅིག་ཡིན་དུས་ང་ཚོའི་དགེ་བ་རླབས་ཆེན་པོ་དེ་འདྲའི་ཅིག་ཡོང་ཡག་གི་དོན་དག་དུས་གསུམ་གྱི་སངས་རྒྱས་མཉེས་པར་བྱེད་པའི་ཐབས། སྡིག་པ་མ་ལུས་པ་ཡོངས་སུ་བྱང་ཡག་གི་ཐབས། ཚོགས་རྒྱ་ཆེན་པོ་བདེ་བླག་ཏུ་རྫོགས་པའི་ཐབས། དེ་འདྲའི་ཅིག་ལ་ད་བྱང་ཆུབ་ཀྱི་སེམས་དེ་ལས་ལྷག་པ་ཅིག་གི་ད་ནུས་པ་མེད་བསྡད་པ་ཅིག་ད་ནུས་པ་དེ་ལས་ལྷག་པ་མེད་བསྡད་པ་ཅིག་ཡིན་པ་རེད། ཨོ་དེ་ལས་ལྷག་པའི་ནུས་པ་མེད་བསྡད་པ་ཅིག་ད་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འོ་ན་ག་རེ་ཟེར། བྱང་ཆུབ་ཀྱི་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་ཡ་རེད་ཟེར་ན། ཨོ་འདུན་པ་གཉིས་ལྡན་གྱིས་དྲངས་པའི་སེམས། ཨོ་ད་འདུན་པ་གཉིས། གཞན་དོན་དོན་གཉེར་གྱི་འདུན་པའི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པའི་གྲོགས་བྱས། ཨ་ནི་དེ་འདྲ་བའི་གི་ཨ་ནི་གཙོ་བོ་ཡིད་ཀྱི་རྣམ་རིག་བྱེད་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ད་ཁོ་ཚིག་ལྷུག་པོ་བྱས་ནས་མར་ཞུས་བཞག་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བ་འདོད་ཀྱང་བདེ་བས་ཕོངས་བསྡད་པ་དེ་ཚོ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་ཕྱིར་དུ་ཟེར་ཡ་དེ་གཞན་དོན་དོན་གཉེར་གྱི་འདུན་པའི་རྒྱུ་བྱས་ཟེར་ཡ་གི་འདུན་པ་ཁོ་དེ་རེད། ད་ད་ལྟའི་ངའི་ཁ་ཐོག་འདི་གིས་སེམས་ཅན་ཐམས་ཅད་ཅིག་ད་ཕར་བཞག་སེམས་ཅན་གཅིག་གཉིས་ཅིག་ལ་ཡང་ཨ་ནི་རྦད་དེ་མཐར་ཐུག་པའི་གི་མཐར་ཐུག་གི་བདེ་བ་ལ་འགོད་ཐུབ་ཡག་གི་ནུས་པ་མི་འདུག་བ། ག་རེ་ཟེར་ན་སོ་སོ་འཁོར་བའི་འདམ་ལ་བྱིང་བསྡད་འདུག་བ། ཨོ་ད་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་གྲོལ་ཡག་གི་ཐབས་ལ་ཨ་ནི་ འདམ་བག་དཀྱིལ་ལ་ཡ་འདྲེད་བརྡར་མཉམ་དུ་ཤོར་མཁན་གཅིག་གིས་གཅིག་ཡར་བླངས་ཐུབ་ཀྱི་མ་རེད་བ། འོ་འདམ་བག་དཀྱིལ་ལ་འདྲེད་བརྡར་ཤོར་མཁན་གཅིག་དེ་ཡར་བླངས་དགོས་ཀྱི་ཡོད་པ་ཡིན་ན། འདྲེད་བརྡར་མ་ཤོར་མཁན་གྱི་མི་དེ་གིས་ལག་པ་ནས་འཇུས་བྱས་ཡར་བླངས་དགོས་རེད་བ། འོ་དེ་ནང་བཞིན་འཁོར་བའི་འདམ་ལ་མ་བྱིང་བ་བྱས་བྱས་འཁོར་བའི་འདམ་ལས་གྲོལ་བ་གཅིག་གི་ཐོག་ནས་ཨེ་ནི་འཁོར་བ་ལས་འདམ་ལ་བྱིང་བསྡད་པ་དེ་སྐྱབས་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ངས་སངས་རྒྱས་ཀྱི་གོ་འཕང་ངེས་པ་ཅན་དུ་ཐོབ་དགོས་ཀྱི་འདུག་འོ་དེ་མ་ཐོབ་ན་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བའི་ཐབས་བྱེད་ཐུབ་ས་མ་རེད་བསམ་པ་ཅིག་གིས། འོ་ཨེ་ནི་རང་དོན་དུ་བྱང་ཆུབ་ཐོབ་འདོད་ཀྱི་བློ་མཚུངས་ལྡན་དུ་བྱས་ནས་དེ་འདྲའི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་བྱང་ཆུབ་ཀྱི་སེམས་བྱས་པ་ཡིན་པ་རེད། འོ་ད་དེ་ནི་ད་དངོས་གནས་དེ་རེད་བ། ག་རེ་ཟ་སྤྱོད་འཇུག་ནང་ལ་ཡོད་རེད། འོ། གསེར་འགྱུར་རྩི་ཡི་རྣམ་པའི་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ང་རང་ཚོ་གི་སྤྱིར་བཏང་གི་ལུས་པོའི་གནས་སྟངས་གཅིག་ལ་ཆ་བཞག་པ་ཡིན་ན། འདི་ལ་ཡ་རིན་ཐང་ཡོད་པའི་ཅ་ལག་གཅིག་ཀྱང་ཡོད་མ་རེད། མི་གཙང་བའི་རྒྱུ་ལས་བྱུང་། མི་གཙང་བའི་གོང་བུ། འོ་ད་མི་གཙང་བའི་འཁྲུལ་འཁོར། ཨ་ནི་ཐ་མ་རྦད་དེ་ད་ཅིག་འབུ་སྲིན་གྱིས་ཟ་ཡག་གི་བཟོ་འདྲ་ཅིག་གི། འོ་དེ་འདྲ་ཅིག་གི་ད་ག་ཚོད་ག་ཚོད་དཔྱད་པ་རྒྱག་ན་དེ་འདྲ་ཅིག་རེད། འོ་ད་ཡིན་ན་ཡང་རྣམ་དཔྱོད་ཀྱི་མིའི་རྣམ་དཔྱོད་གཞན་དང་མི་འདྲ་བ་ཡོད་བསྡད་པ་འདི་ད་ཅིག་གལ་ཆེ་ས་ཅིག་ལ་ཡང་ལམ་མ་ནོར་བ་ཅིག་ལ་ཡང་བཏང་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་བསམ་བློ་དེ་འདྲ་ཅིག་འཁོར་བ་ཡིན་ན་ད་ལྕགས་གསེར་ལ་གྱུར་པ་དང་འདྲ་བ་ཅིག་རེད། འོ་ད་མིའི་ལུས་འོ་ཅིག་ག་རེ་ཟེར་དགོས་རེད། སྡུག་བདེན་གྱི་རང་བཞིན། མི་གཙང་བའི་རང་བཞིན་དེ་འདྲ་ཅིག་ལ་རྣམ་ཤེས་འདི་འདྲ་ཅིག་གིས་ཅིག་སེམས་ཅན་ཐམས་ཅད་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བྱང་ཆུབ་ཀྱི་སེམས་དེ་འདྲ་ཅིག་གི་ཐོག་ནས་བྱས་པ་ཡིན་ན། རང་ཉིད་ཙམ་དུ་མ་ཟད་པའི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་གཏན་དུ་སྡུག་བསྔལ་ལས་གྲོལ་ཐུབ་ཡ་ཅིག་གི་ཨ་ནི་ལམ་ལ་ཡང་འགོད་ཐུབ་ཡ་གི་ཨ་ནི་ད་གཞི་རྟེན་ཅིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་དུས་ལྕགས་གསེར་དུ་བསྒྱུར་བ་དང་འདྲ་བ་རེད། གསེར་འགྱུར་རྩི་ཡི་རྣམ་པའི་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་འདྲ་གསུངས་པ་ཡིན་པ་རེད། དེ་ལྟ་བུའི་ད་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ཕན་ཡོན་དྲན་བཞིན་པའི་ཐོག་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཨ་ནི་རང་གི་དད་པའི་དཔང་པོ་ལ་ཨ་ནི་མདུན་གྱི་ནམ་མཁར་ཡོད་བསམ་པ་དང་། ཨ་ནི་བཅོམ་ལྡན་འདས་སྨན་གྱི་བླ་བདེ་བར་གཤེགས་པ་ལྷ་51གི་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་ཀྱི་དྲུང་ནས་ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་སྙམ་པའི་ཐོག་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཚར་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཚར་གསུམ་པའི་རྗེས་ཟློས། འདི་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པ་དང་མཉམ་དུ་དེ་འདྲ་བའི་བྱང་ཆུབ་ཀྱི་སེམས་བཟང་པོ་དེ་ཨ་ནི་སྔར་སྐྱེས་པ་ཅིག་ཡོད་པ་ཡིན་ན་ཨ་ནི་གོང་ནས་གོང་དུ་འཕེལ། ཡང་ཉམས་པ་ཅིག་ཡོད་ན་སླར་གསོས། ཨ་ནི་གསར་དུ་སྐྱེ་དགོས་ཡ་ཅིག་ཡིན་ན་སེམས་བཟང་པོ་དེ་རང་རྒྱུད་ལ་སྐྱེས་སོང་བསམ་པའི་ཐོག་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེའི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་གསུངས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་སང་ཉིན་ཡང་ཡོང་གི་རེད། ད་དེ་རིང་ཁོ་ཉིན་རེ་བཞིན་དུ་ཡང་ནས་ཡང་དུ་གསུངས་པ་ལ་མང་དྲགས་པའི་སྐྱོན་ཁྱོན་ནས་ཡོད་མ་རེད་པ། ཨོ་དེ་འདྲའི་ཅིག་གསུངས།